རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་རྒྱུན་རིང་པོ་ཞིག་གི་རྗེས་ནས་བསྐྱར་དུ་ལྷ་ས་ལ་ལོག་ཐུབ་བྱུང་ཡོད་པ་དང་། ད་ལྟའི་ཆར་ཚེ་རིང་འོད་ཟེར་ལགས་ཀྱིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་བརྒྱུད་དེ་བོད་ནང་དུ་སྐྱོད་པའི་ཟིན་ཐོ་སྤེལ་གྱི་འདུག་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ངོ་དེབ་དང་ཨིན་སི་ཊ་གྷི་རམ་གཉིས་ཀྱི་ངོས་སུ་མཐོང་ཐོས་རྣམས་པར་བླངས་པ་དང་། རང་གི་ཚོར་སྣང་འབྲི་བ། ས་གནས་ཀྱི་གནས་སྟངས་བཅས་སྟོན་ཐབས་བྱས་འདུག་དཔེར་ན། རྒྱ་ནག་གཞུང་གིས་དགོན་སྡེ་དང་གནས་ཆེན་ཁག་ལ་བསྐྱར་གསོ་ཇི་ལྟར་བྱས་ཀྱང་། རིག་གནས་གསར་བརྗེ་སྐབས་སོགས་སུ་གཏོར་བཤིག་བཏང་བའི་ངོས་རྣམས་སྟོན་པའི་པར་དང་། དགོན་པ་དང་སྐོར་ལམ། གཞུང་ལམ་སོགས་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་ཀྱི་སྦྱར་ཡིག་དང་པར་གྱིས་ཁེངས་པའི་རྣམ་པ། ལྷ་སའི་བར་སྐོར་ལམ་ནི་རྒྱ་རིགས་ཚོའི་རྩེད་ར་ལྟ་བུར་གྱུར་ནས། བོད་པའི་མཆོད་མཇལ་བ་དང་སྐོར་བ་ཕེབས་མཁན་ཚོར་འགོག་རྐྱེན་བཟོ་བཞིན་པ། ཕོ་བྲང་པོ་ཏཱ་ལ་ཡི་ཐད་ཀྱི་རི་ངོས་སུ་མེས་རྒྱལ་ཁྲི་ལོར་ཤོག་ཅེས་པའི་རྒྱ་ཡིག་བཀོད་པ་བཅས། ཚེ་རིང་འོད་ཟེར་ལགས་ཀྱིས་པར་ཆས་ཀྱི་ནང་གི་བོད་དང་སེམས་ནང་གི་བོད་གཉིས་མཉམ་དུ་སྦྱར་ཏེ་ཟིན་ཐོ་སྤེལ་བཞིན་འདུག་བོད་མི་ཞིག་གིས་བཟོས་པའི་ལྷ་བ་ཧྥ་དི་མ་ཞེས་པའི་དངོས་བྱུང་གི་གློག་བརྙན་ཅིག་ད་ལྟའི་ཆར་ཁེ་ན་ཌར་འཚོགས་བཞིན་པའི་གློག་བརྙན་དུས་སྟོན་ཞིག་གི་མཐའ་མའི་འགྲན་བསྡུར་གྱི་ནང་དུ་ཚུད་འདུག་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་ཀྱིས་བཟོས་པའི་ལྷ་བ་ཧྥ་ཏི་མ་ཞེས་པ་འདི་ནི་ལ་དྭགས་ཀྱི་ཁ་ཆེའི་གྲོང་ཚོ་ཞིག་ནས་བུ་མོ་ཞིག་ལ་ལྷ་བབས་པ་དེའི་བརྒྱུད་རིམ་སྟོན་པ་གི་དངོས་བྱུང་གི་གློག་བརྙན་ཅིག་རེད་འདུག་གློག་བརྙན་འདི་ད་ལྟའི་ཆར་ཁེ་ན་ཌའི་Banff Mountain Film Festival ཞེས་པ་འདིའི་མཐའ་མའི་འགྲན་བསྡུར་གྱི་ཁྲོད་དུ་ཚུད་འདུག་གློག་བརྙན་འདི་ཉི་ཧོང་དང་ལོན་ཌོན། ཧྥི་ལི་པིན་ལ་སོགས་པའི་གློག་བརྙན་དུས་སྟོན་ཁག་ཏུ་ཡང་ཚུད་མྱོང་བ་རེད། ད་དུང་རྒྱལ་སྤྱིའི་གློག་བརྙན་དྲ་ཚིགས་འདིའི་ནང་དུ་གློག་བརྙན་འདི་ལ་གདེང་འཇོག་མཐོ་གྲས་ཀྱི་ཚད་རིམ་དགུ་པ་དེ་སྤྲད་འདུག་འཛམ་གླིང་འདིའི་སྒང་གི་ཚན་རིག་པ་དང་བསམ་བློ་བ། སྒྱུ་རྩལ་བ། རྩོམ་པ་པོ། གསར་འགོད་པ་ལ་སོགས་པའི་ཁྱབ་ཁོངས་སོ་སོའི་ནང་གི་མི་སྣ་སྐད་གྲགས་ཅན་ཚོས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ཁྱབ་སྤེལ་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་གཉིས་པ་ཅིག་དྲ་རྒྱའི་བརྒྱུད་ལམ་དུ་འཚོགས་རྒྱུ་ཡིན་པ་བརྡ་ཁྱབ་སྤེལ་གྱི་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་དུས་དེབ་འདོན་སྤེལ་ཁང་ལིའོན་སི་རོར་དང་ཨ་རིའི་བོད་ཁང་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་ཆེད་ལས་ཁྱབ་ཁོངས་སོ་སོའི་སྙན་གྲགས་ལྡན་པའི་མི་20་ལྷག་གདན་འདྲེན་གྱིས་སྤྱི་ཟླ་10་པའི་ཚེས་14་ནས་ཚེས་18་དེ་ཉི་མ་ལྔ་གི་རིང་ལ་དྲ་ལམ་དུ་ལྷན་ཚོགས་ཅིག་ཚོགས་ཡོད་པ་རེད། ཉི་མ་དང་པོར་བྱམས་བརྩེའི་ནུས་སྟོབས་དང་། ཉི་མ་གཉིས་པ་ལ་བྱམས་བརྩེའི་ཚན་རིག་ཉི་མ་གསུམ་པ་ལ་ཉིན་རེའི་འཚོ་བའི་ནང་གི་བྱམས་བརྩེ། ཉི་མ་བཞི་བ་ལ་བྱམས་བརྩེའི་སྤྱི་ཚོགས། ཉི་མ་ལྔ་བ་ལ་ས་ཡི་གོ་ལའི་ཆེད་ཀྱི་བྱམས་བརྩེ་བཅས་ཀྱི་བརྗོད་གཞིའི་ཐོག་ལ་གཏམ་བཤད་30་ཙམ་གྲ་སྒྲིག་བྱས་ཡོད་འདུག་ཡང་ཁྱེད་རང་མཉམ་ཞུགས་བྱ་འདོད་ན་leonsroar.com་དང་tibethouse.us་ཞེས་པའི་དྲ་ཚིགས་འདི་གཉིས་ནང་ནས་རྙེད་ཐུབ་ཀྱི་འདུག་སྤྱི་ཟླ་9་པའི་ཚེས་26་ནས་སྤྱི་ཟླ་10་པའི་ཚེས་9་བར་དུ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་བོད་རང་དབང་གི་དཔལ་འབར་བརྒྱུད་སྤྲོད་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་རི་མོ་འགྲེམས་སྟོན་ཅིག་སྤེལ་བཞིན་པ་ནང་བཞིན། དེ་མཚུངས་ཀྱི་དྲ་རྒྱའི་བརྒྱུད་ལམ་དུ་ཡང་བོད་རང་དབང་སྲུང་སྐྱོབ་པའི་རི་མོ་འགྲེམས་སྟོན་འདི་གནང་བཞིན་པས། རྣམ་པ་ཚོས་རི་མོ་འགྲེམས་སྟོན་འདི་ལ་ཇི་ལྟར་ལྟ་དགོས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་གཤམ་དུ་འཆར་བཞིན་པའི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲ་ཚིགས་འདིའི་ནང་དུ་སོང་ན། ཐའེ་ཝན་གྱི་བུད་མེད་སྒྱུ་རྩལ་བ་ཏུང་ཅི་རུང་ཡིས་བྲིས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོའི་འདྲ་གཟུགས་རི་མོ་རྣམས་མཐོང་ཐུབ་པ་དང་། རི་མོ་འདི་ཚོའི་སྒང་ལ་མནན་པ་ཡིན་ན་ཁོ་ཚོའི་ལོ་རྒྱུས་བྲིས་ཡོད་པ། རི་མོ་སྒྱུ་རྩལ་བ་རང་ཉིད་མི་འདི་དག་དང་འབྲེལ་བ་ཇི་ལྟར་ཆགས་པ། ཁོ་ཚོའི་གནས་ཚུལ་ཇི་ལྟར་གོ་བ་སོགས་རི་མོ་སྒྱུ་རྩལ་བ་ཏུང་ཅི་རུང་ཡིས་ཀྱང་རང་གི་སེམས་ཚོར་དང་འགྲེལ་བརྗོད་སོགས་བྲིས་འདུག་ཐའེ་ཝན་གྱི་རི་མོ་སྒྱུ་རྩལ་བ་ཏུང་ཅིན་རུང་ལ་དྲ་སྣང་གི་བོད་ཀྱིས་འབྲེལ་བ་བྱས་ཏེ། ཁོང་གིས་རི་མོ་བརྩམས་ཆོས་འདི་ཚོ་བརྒྱུད་དེ་བརྡ་ལན་ཅི་ཞིག་སྤྲོད་འདོད་པ་གི་སྐོར་ནས་བཀའ་འདྲི་ཞུས་ཡོད། 我创作这一系列的画作，主要是希望就是透过艺术来让更多人就是了解到，就是西藏问题不是只有单纯的政治问题，而是后面它代表着更多的是整个民族文化，然后语言、宗教的传承。那也希望透过这些提倡西藏议题运动者的故事，让更多人了解到他们连基本学习语言跟宗教信仰的权利都正在遭受到破坏。 ཡང་ཐེངས་འདིའི་རི་མོ་འགྲེམས་སྟོན་གོ་སྒྲིག་པ་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་ཀྱང་དྲ་སྣང་གི་བོད་ལ་འགྲེམས་སྟོན་དེ་དང་འབྲེལ་བའི་སྐོར་ནས་སྐད་ཆ་བསྐུར་སོང་། བཀྲ་ཤིས་བདེ་ལེགས། རི་མོ་གི་འགྲེམས་སྟོན་འདི་ཡང་སྤྱི་ཟླ་9་པའི་ཚེས་26་ཉིན་མོ་ཆུ་ཚོད་2་པའི་ཐོག་ནས་གསར་འགོད་ལྷན་ཚོགས་ཚོགས་ཡོད་རེད། འདི་གི་ནང་ལ་དམིགས་བསལ་སྐུ་མགྲོན་གཙོ་བོ་ཐེ་ཝན་གྲོས་ཚོགས་འཐུས་མི་དང་ཐེ་ཝན་ས་གནས་གྲོས་ཚོགས་དང་ནང་བཞིན་དགེ་བཤེས་འཕྲིན་ལས་རྒྱ་མཚོ་དང་ཐེ་ཝན་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་རྣམ་པ་བཞི་གིས་གསུང་བཤད་གནང་སོང་། གསར་འགོད་པ་ཡིན་ན་དཔེ་མ་སྲིད་མང་པོ་ཕེབས་སོང་། དམིགས་བསལ་གྱི་ཡང་ཐེ་ཝན་གྱི་དེ་ལ་རྒྱ་རིགས་ཀྱི་གསར་ཤོག་རེད། ད་ནང་བཞིན་དབྱིན་ཇིའི་གསར་ཤོག་རེད། ཤུགས་ཆེ་ཞིག་ནང་ལ་གནས་ཚུལ་ཐོན་སོང་། ཡིན་པ་ཡིན་ནའི་ད་ལྟ་བར་དུ་ཐེ་ཝན་ནང་ལོ་20་གྲངས་ཀྱི་ང་ཚོ་བོད་པའི་གི་ལས་འགུལ་རྣམ་པ་རབ་དང་རིམ་པ་སྤེལ་བ་དེ་ཡིན་ན་ད་རིང་རི་མོའི་གི་ངོ་བོ་ཐོག་ནས་བོད་པའི་གི་འཐབ་རྩོད་ཀྱི་རྣམ་པ་དེ་ཚར་དང་པོ་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་ཡང་ཅིག་ཞབས་ཕུ་ཞབས་ཕུ་ལ་ཡང་སློབ་གྲྭ་ཕྲུ་གུ་རེད། ད་ག་ནང་བཞིན་ཐེ་ཝན་གྱི་གནད་ཡོད་མི་སྣ་རེད། ཁོ་རང་ཚོ་འདི་ནང་བཅར་བྱས་ཨ་ནི་བོད་པའི་གི་གནས་ཚུལ་དེ་རི་མོའི་གི་ངོས་ནས་ཡང་གོ་རྟོགས་ཤུགས་ཆེན་པོ་ཞིག་བྱུང་སོང་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་རྩོམ་པ་པོ་ཐུའུ་རང་ལགས་ཀྱིས་ཚིག་བརྩམས་པ་དང་ན་རོ་གཞས་ཚོགས་ཀྱིས་བཏང་བའི་ང་ཚོ་ལམ་ལ་ཆས་ཡོད་ཅེས་པའི་གཞས་འདི་ལས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ཁ་བ་བབས་སོང་། བྱེ་ཆུང་འཕར་སོང་། ནམ་མཁའ་སྟོང་པ་ཞིག་ལ་སྒྲོག་ཤོག་ཞིག་ཅི་བདེག་ཅིང་། མགྲིན་པའི་དཀྱིལ་འཁོར་གན་ན་རྙེད་པའི་དུས་ཤིག་ཡོད་དམ། ཡོད་ཀྱང་ཆོག་ལ་མེད་ཀྱང་རུང་སྟེ། གང་ལྟར་ང་ཚོ་ལམ་ལ་ཆས་ཡོད། ཕུགས་བསམ་ཕུགས་བསམ་ཕུགས་བསམ་ཕུགས་བསམ། ཟླ་སྒྲིལ་གྱི་ངལ་རྩོལ་དང་འཐབ་རྩོད་ཀྱི་ལེའུ། ཧུར་བརྩོན་གྱི་རྔུལ་ཆུ་སིམ་སའི་ཞིང་ཐང་རིང་མོ། ཨོ་ཨོ། ང་ཚོ་ལམ་ལ་ཆས་ཡོད་ད་ནི། ཚེ་གཙང་བོ་དར་གྱིས་འདྲུད་ཅིང་སྨོན་ལམ་རི་བོ་ནུབ་པ་མེད། ལམ་གྱི་རྡོ་པ་རྡོ་ལ་འཐོར་རུང་མདུན་སྐྱོད་གོམ་སྒྲ་ལྷོད་པ་མེད། ང་ཚོ་ལམ་ལ་ཆས་ཡོད། ཨོ་ཨོ། ང་ཚོ་ལམ་ལ་ཆས་ཡོད། ཡར་ཀླུང་འོ་མའི་སེམས་པ་ང་ཡི། ཆུ་བཞི་སྒང་དྲུག་རུས་པ་ང་ཡི། རྒྱུ་འབྲས་སེམས་ཀྱི་འོད་ཟེར་ང་ཡི། དཔའ་མཛངས་རུས་པའི་མེ་ལྕེ་ང་ཡི། ང་ཚོ་ལམ་ལ་ཆས་ཡོད། ལམ་གྱི་མཐའ་ལ་ཆས་ཡོད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།